ནིའུ་ཡོག་ས་གནས་མངའ་སྡེ་གཞུང་ནས་Unemployment Benefit ལས་ཤོར་རོགས་དངུལ་ཞེས་པའི་འགེངས་ཤོག་ཞིག་དྲ་ལམ་བརྒྱུད་བཀང་རྒྱུའི་གོ་སྐབས་ཤིག་དེ་སྔོན་ནས་བསྐྲུན་ཡོད་པ་དང་། ད་ཆ་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་རིམས་ནད་འདིའི་རྐྱེན་པས། འགེངས་ཤོག་དེ་བཀང་བའི་རྗེས་དོ་བདག་སོ་སོའི་འཚོ་སྣོན་ཐོག་ཕན་ནུས་ཕྲན་བུ་ཡོང་རྒྱུའི་རེ་བ་ཞུ་བཞིན་ཡོད་པ་རེད། ས་གནས་ནིའུ་ཡོག་ཏུ་གནས་སྡོད་བོད་རིགས་ཁྲིམས་རྩོད་པ་བསྟན་འཛིན་དབང་རྒྱལ་ལགས་ནས་ལས་ཤོར་རོགས་དངུལ་ཐོག་འགྲེལ་བརྗོད་ཞུས་གནང་གི་རེད། ད་ལྟའི་ཆ་ལ་ཨ་ནི་མངའ་སྡེ་ནས་ལས་མེད་ཀྱི་ཐོབ་ཐང་ཞིག་ཐོབ་ཀྱི་ཡོད་རེད། འདི་སྔོན་མ་ནས་སོ་སོ་མངའ་སྡེ་ཞིག་ལ་ལས་ཀ་མང་པོ་བྱས་ཁྲལ་སྤྲད་བྱས་བྱས་གནང་ཡོད་ན་ཨ་ནི་ལས་མེད་ཀྱི་ཐོབ་ཐང་དེ་ཐོབ་ཀྱི་ཡོད་རེད། འདི་གི་སྒང་ལ་ཨ་རིའི་དབུས་གཞུང་ནས་ད་ལྟ་ནད་ཡམས་དེ་དང་འབྲེལ་བའི་གི་ཐོག་ནས་བདུན་ཕྲག་རེ་རེ་ལ་སྒོར་མོ་600་ཐོལ་པ་འདི་སྒང་བསྡོམས་ཡོང་གི་ཡོད་རེད། ད་ད་ལྟ་སྔོན་མ་ཅིག་ཞུ་ཡ་ཁག་པོ་ལས་མེད་ཀྱི་ཐོབ་ཐང་ཞུ་ཡ་ཁག་པོ་དེང་སང་གུ་ཡངས་རུ་དང་སྟབས་བདེ་རུ་བཟོས་ཤག་ཞུ་ཡ་ཡིན། འདི་དཔེ་གསལ་བོ་རེད་ཤག་བཟོ་དུས་ད་འདི་སྙན་ཞུ་འདི་ཡ་མངའ་སྡེ་དཔེར་ན་ཆ་བཞག་ན་ག་པར་ཞུ་ཡ་ནས་འོ་འདི་ལ་ལས་མེད་ཐོབ་ཐང་ཞུ་ཡ་གི་བརྒྱུད་ལམ་ཅིག་ཡོད་རེད། འོ་འདི་ལོངས་སྤྱོད་གནང་རོགས་གནང་། འདི་སྒང་ལ་ཨ་རིའི་དབུས་གཞུང་གི་ཐོལ་པ་འདི་སྒོར་མོ་600་འདི་བྱས། ཨ་ནི་ཅིག་ལས་བྱེད་ཀྱི་ཡིན་པ་ཡིན་ནའི་འདྲ་རང་འཚོ་ཡིན་པ་ཡིན་ནའི་འདྲ་གཉིས་ཀ་གི་བརྒྱུད་ལམ་འདུག་གཉིས་ཀ་གི་ཐོབ་ཐང་མང་ཉུང་དེ་འདྲ་བོ་འདྲ་བོ་ཅིག་ཆགས་ཡོང་གི་འདུག་སྔོན་མ་ཡོང་སྒོ་གི་བརྒྱ་ཆ་50་ཚོད་དཔག་འདྲ་བོ་ཞིག་རེད་ཤག་དེ་གི་སྒང་ལ་བདུན་ཕྲག་རེ་ལ་སྒོར་མོ་600་ཞིག་ཐོབ་ཡོང་གི་འདུག་སོ་སོ་དེ་འདྲས་རེད་ཤག་ཨ་ནི་འདི་ལོངས་སྤྱོད་གནང་བ་ཡིན་ན་སོ་སོའི་གི་ཕྱི་མིག་གཞིས་ཆགས་ལ་ཐད་ཀར་ཁྱད་པར་གང་འགྲོ་གི་རེད་པས་ཟེར་ན་ནི་ཐད་ཀར་ཁྱད་པར་གང་འགྲོ་གི་མ་རེད། ཨ་ནི་མ་འོངས་པ་ལ་ཡང་འདི་ནས་ལས་མེད་ཀྱི་ཐོབ་ཐང་ཞུས་པ་འདི་ཡང་མཇུག་མ་འདི་ཡོང་སྒོ་གི་རྩིས་གཞི་བྱས་རྗེས་ཨ་ནི་འདི་ལ་ཁྲལ་སྐྱོན་དགོས་ཀྱི་འདུག་འདི་གལ་ཆེན་པོ་རེད་ཤག་ཡོད། ཟེར་དུས་ད་མར་ཞུ་དུས་ནས་ཨ་རི་དབུས་གཞུང་གི་བརྒྱ་ཆ་10་དང་ནིའུ་ཡོག་མངའ་སྡེ་ཡིན་པ་ན་བརྒྱ་ཆ་2་དང་ཕྱེད་ཀ་ཡིན་ན་སྔོན་ནས་འཐེན་རོགས་བྱེད་ལབ་ནས་གཞུང་རང་ལ་ཡར་ཞུས་བཞག་ཡ་འདུག་ཨ་ནི་འདི་ལྷག་མ་འདི་སོ་སོ་ལེན་བཞག་ན་འགྲིག་གི་འདུག་གང་བཟང་ལེན་པ་ཡིན་ན་མ་འོངས་པ་ལ་ཡང་འདི་གི་བརྒྱ་ཆ་གི་རྩིས་འདི་ཡར་ཁྲལ་ཡར་གཞུང་ལ་ཕུལ་དགོས་ཀྱི་རེད། ཁྲལ་རྒྱག་དུས་ཕུལ་དགོས་ཀྱི་རེད་ཞུ་ཡ་ཡིན། ཕྱི་མི་གཞིས་ཆགས་དང་འབྲེལ་བའི་གི་ཅིག་གི་རིན་ཀཱར་ཌི་དང་ཨ་རི་མི་སེར་དང་ཨེ་འདྲ་ལ་ཐད་ཀར་གནོད་མི་འདུག་ལས་ཤོར་རོགས་དངུལ་གྱི་ཐོབ་ཆ་དེ་སྤྲོད་པས་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཨ་རིའི་དབུས་གཞུང་ནས་ཀྱང་ཨ་སྒོར་ཐེར་འབུམ་2་ཀྱི་མ་དངུལ་བཏང་གནང་སྟེ་ཨ་མི་རི་ཀའི་ས་གནས་ཁྱོན་ཡོངས་དུ་གནས་པའི་ཡུལ་མི་ཚོའི་སོ་སོའི་འཚོ་སྣོན་ཐོག་ཕན་ནུས་ཐུབ་པའི་ཆེད་རོགས་སྐྱོར་གནང་བཞིན་ཡོད་པ་རེད་འདུག་མི་དོ་བདག་སྒེར་ཡིན་པ་ཡིན་ན། ལོ་སྔོན་མ་2019 18་ཀྱི་ཁྲལ་ལ་བལྟས་རྗེས། ཡོང་སྒོ་ལོ་ལ་75000་ལས་ཉུང་བ་བཟོས་ཡོད་ན། 1200་ཀྱི་ཅེག་ཅིག་ཐེངས་མ་གཅིག་ཐོབ་ཀྱི་འདུག་འདི་ཨ་རིའི་གཞུང་གི་སྔོན་མ་ནས་སོ་སོའི་དངུལ་ཁང་གི་གནས་ཚུལ་འདི་ཡར་གཞུང་ལ་ཡར་ཕུལ་ཡོད་ན་ཁ་ཐུག་འབྱོར་ཡོང་ཡ་ཅིག་རེད་ཤག་ད་གལ་སྲིད་ནང་མི་ཡིན་ན་ནི། འདི་ནང་མི་གཉིས་ཡོད་པ་ཡིན་ན། ཨ་ནི་བསྡོམས་པའི་ཡོང་སྒོ་འདི་150,000་ལས་ཉུང་བ་ཡིན་ན། ཨ་ནི་གཉིས་ཀ་ལ་1200 1200་བྱས་བྱས་2400་ཐོབ་ཀྱི་འདུག་བུ་ཕྲུག་རེ་རེ་ལ་སྒོར་མོ་500 500་ཐོལ་པ་ཞིག་ཐོབ་ཀྱི་འདུག་འདི་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། གཞན་པ་འདི་འདི་རེད་ཤག་ད་2019་འགྱངས་མེད་ན་2018་ཀྱི་སྒང་ལ་འགྲོ་གི་འདུག་ཁྲལ་གྱི་སྒང་ལ། ཟེར་དུས། གལ་སྲིད་2018་དང་19་གཉིས་ཀ་འགྱངས་མེད་ན་གང་མགྱོགས་མགྱོགས་འགྱངས་དགོས་ཀྱི་འདུག་ཞུ་ཡ་ཡིན། ཡིན་ནའི་ཨ་རིའི་དབུས་གཞུང་ནས་སྔོན་མ་ནས་Social Security་གི་ཐོབ་ཐང་ཡིན་འདྲ་རྒན་གོག་དང་ཅིག་དེ་འདྲས་ཀྱི་དཀའ་ངལ་གྱི་འོག་ལ་ཨ་རིའི་དབུས་གཞུང་རང་ནས་Social Security་གི །Benefits་རག་གི་ཡོད་པ་ཡིན་ན་ཁྲལ་མ་འགྱངས་འགྱངས་མེད་པ་ཡིན་ནའི་Social Security་གི་གནས་ཚུལ་རང་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་ཅེག་དེ་ཁ་ཐུག་ཁ་ཐུག་ཐོབ་ཡ་འདུག་འདི་ཐེངས་མ་གཅིག་མ་གཏོགས་ཐོབ་ཀྱི་མི་འདུག་འདི་སྒང་ལ་ཁྲལ་སྐྱོན་དགོས་ཀྱི་མི་འདུག་ཨ་ནི་འདི་ཕར་སློག་དགོས་ཀྱི་ཡང་མི་འདུག་དེ་འདྲས་རེད་ཤག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་འབྱོར་ཡོང་གི་རེད། ད་ཚོང་དང་ཚོགས་པ་ཁག་ལ་ཁེ་ཕན་ག་རེ་འདུག་ཞུས་པ་ཡིན་ན། སོ་སོའི་ལས་བྱེད་ཉར་ཡ་གི་ཆེད་དུ་ཨ་རིའི་དབུས་གཞུང་གིས་ཟླ་བ་2་ཀྱི་ལས་བྱེད་ཀྱི་གླ་ཆ་དང་འགྲོ་སོང་དང་ཁང་གླ་དང་ཆུ་རིན་གློག་རིན་ཚང་མ་རྩ་ཡང་བཏང་གི་འདུག་ཟེར་དུས་བུ་ལོན་འདི་ཡར་མར་ཅིག་ཞུས། སོ་སོ་དངུལ་ཁང་རང་ལ་འབྲེལ་བ་གནང་ཅིག་མར་ཅིག་ཞུས། དེ་ནས་ཟླ་བ་2་རིང་ག་འགྲོ་སོང་ཕྱིན་པ་དེ་ལས་བྱེད་གླ་ཆ་དང་ཅིག་ཁང་གླ་དང་མོར་གེཇ་གི་སྐྱེད་ཀ་དང་དེ་འདྲས་ཆ་ཚང་ཅིག་ཟླ་བ་2་ཀྱི་རིང་ག་འགྲོ་སོང་འགྲོ་བ་དེ་རྩ་ཡང་ཕྱིན། དེ་ལྷག་མ་དེ་སྒང་ལ་མ་གཏོགས་ཁྲལ་རྒྱག་གི་མི་འདུག་ཞུ་ཡ་ཡིན། ཁྲལ་ལྷག་མ་དེ་ཡས་འདི་རེད་ཤག་མ་འོངས་པ་ལ་ཟླ་བ་6་རིང་ག་ལ་ཁྱོན་ནས་ཕར་གནང་དགོས་ཀྱི་མི་འདུག་ཟླ་བ་6་གི་རྗེས་ལ་0.5་གི་པར་སེན་ཊེཇ་མ་གཏོགས་འགྲོ་གི་མི་འདུག་ཞུ་ཡ་ཡིན། དེ་ནས་ཨ་ནི་ལོ་2་ཀྱི་དུས་ཡུན་ལ་ཨ་ནི་ཕར་ག་ལེ་ག་ལེ་གཞུང་ལ་ཕར་ཕུལ་ཡ་ཅིག་རེད་ཤག་ཞུ་ཡ་ཡིན། ཨ་རིའི་ཕོ་བྲང་དཀར་པོ་དང་གྲོས་ཚོགས་གོང་འོག་རྣམས་ཀྱིས་འཆར་གཞི་རབ་དང་རིམ་པར་གྲོས་བསྡུར་བྱུང་ནས། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་རིམས་ནད་དེའི་ཉམས་ཉེས་ཆེད་ཨ་སྒོར་ཐེར་འབུམ་2་ཀྱི་མ་དངུལ་བཏང་བ་དེ་ཨ་མི་རི་ཀའི་ལོ་རྒྱུས་ཐོག་རོགས་སྐྱོར་གྱི་ལས་གཞི་ཆེ་ཤོས་དེ་ཆགས་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།